དེ་རིང་ཕྱི་ལོ་2025་ཟླ་བ་2་པའི་ཚེས་28། བོད་རྒྱལ་ལོ་2152་བོད་ཟླ་དང་པོའི་ཚེས་1་རབ་གནས་ཤིང་ཕོ་སྦྲུལ་གྱི་གཞུང་འབྲེལ་ལོ་གསར་དེ་བཞིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་བླ་འདུས་མང་དང་། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལྷན་ཞུགས་ཐོག་ནས་སྲུང་བརྩི་ཞུས་གནང་སོང་། དེ་ཡང་ཐོག་མར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་བླ་འདུས་མང་དབུ་བཞུགས་ཐོག་ནས་རྒྱལ་བའི་ཕོ་བྲང་ནང་གི་ཆོས་ཕྱོགས་ཀྱི་གནང་སྒོ་ཁག་གྲུབ་པའི་རྗེས། གཙུག་ལག་ཁང་གི་ཡང་སྟེང་དུ་བླ་མ་ལོ་གསར་དང་། དེ་ནས་གཙུག་ལག་ཁང་ནང་རྒྱལ་པོ་ལོ་གསར་དང་ཆོས་སྐྱོང་ལོ་གསར་བཅས་ཀྱི་གནང་སྒོ་ཁག་རིམ་པས་གྲུབ་གནང་སོང་། ད་གའི་དབུ་རྩེ་སྒང་ལ་ཡང་ཚོགས་ཡ་དེ། ད་ཅི་ཞུས་པ་ནང་བཞིན་གྱི་ཕོ་བྲང་ནང་ལ་ཡང་དེ། ཨ་ནི་སྤྱི་བཏང་འཇིགས་བྱེད་ཀྱི་བདག་བསྐྱེད་དང་། ཨ་ནི་ལྷ་མོའི་མངོན་རྟོགས་དེ་གའི་སྐྱོར་ཡ་དང་དེ་གའི་བསྐང་བ་དང་བཟླས་པ་དང་བཅས་པ་དེ་གའི་གྲུབ། ད་ལྟ་དེ་དབུ་རྩེ་ལ་ཚོགས་ཡ་དེ་ནང་ལ། ད་ལྟ་ང་རང་ཚོའི་དེ་གའི་དངོས་སུ་རང་མཇལ་བཞིན་པའི། དེ་ནི། འབུལ་གཏོར་ཆེན་པོ་ཡོད་དེ་ཉིད་དེ་གཅིག་ཀུན་ཁྱབ་སྤྲོས་བྲལ་གཅིག་མ་སྨད་བསོད་ནམས་འོག་ཏུ་ཟེར་ནས་ལྷ་མོ་དང་ཡང་གནས་ཆུང་དང་ཡང་བོད་ཁམས་སྐྱོང་བའི་བརྟན་མ་12་ལ་སོགས་པའི་སྐྱེས་བུ་དམ་པ་དེ་གའི་དེ་ཡང་དེ་གའི་ལ་ཡང་དེ་བཀའ་བསྒོས་གཉེར་དུ་གཏད་ནས་དམིགས་བསལ་གྱི་གྲྭ་ཚང་གི་དེ་འདྲའི་བཞེངས་པ་ཅིག་རེད། ཨ་ནི་མང་ཚོགས་ཚོས་དེ་གའི་དེ་ཡང་མཇལ་ཁ་ཞུ་ཡ་དང་དེ་ལ། སྔར་བྱོན་ལེགས་པའི་གཏང་རག་དང་ཕྱིན་ཆད་ལེགས་པའི་རྟེན་དུ་འབུལ་ཟེར་ཡག་གི་དེ་འདྲའི་འདྲ་བོ་ཅིག་གིས་ཚང་མས་འདི་དང་འབྲེལ་ནས་ཐུགས་སྨོན་གནང་བཞག་ན་དེ་དཔེ་ཕན་ཐོགས་ཆེན་པོ་ཞིག་ཡོད་པ་ཆགས། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱིས་བོད་མི་རྣམ་པས་འདི་ལོའི་ལོ་གསར་སྲུང་བརྩི་ཞུ་ཕྱོགས་ཐད་ལ། ཉེ་ལམ་བོད་ནང་བྱུང་བའི་ས་ཡོམ་གྱི་གོད་ཆག་ལ་གདུང་སེམས་མཉམ་སྐྱེད་ཞུ་ཕྱིར། མི་ཚོགས་འདུ་འཛོམས་དང་དགའ་སྤྲོའི་རྣམ་པ་སོགས་མི་གནང་བའི་ཡོངས་ཁྱབ་འབོད་སྐུལ་ཞིག་ཀྱང་གནང་ཡོད་པ་རེད། ད་ལོ་ཨ་ནི་ལོ་གསར་འདི་ཨ་ནི་ཉེ་བའི་ཆ་ནས་ཨ་ནི་བོད་ནང་ལ་ཨ་ནི་ས་ཡོམ་གྱི་གོད་ཆག་བྱུང་བ་ལ་བརྟེན་ནས་ཨ་ནི་རྐང་བྲོ་གླུ་གཞས་བཏང་ཡ་དང་གཞས་སྣ་འཁྲབ་སྟོན་བྱས་དེ་ལ་ཨ་ནི་དེ་ད་མི་མང་ངོས་ནས་ཨ་ནི་བསམ་བློ་བཏང་དགོས་ཡ་གི་གནས་སྟངས་ཤིག་ཞུས་ཡོད་རེད། དེའི་ཐོག་ནས་ཨ་ནི་ད་ལོའི་གི་ལོ་གསར་འདྲ་བོ་བྱས་ན་དགའ་དགའ་སྤྲོ་སྤྲོ་ཙམ་དེ་མ་གནང་བའི་གི་གནས་སྟངས་ཐོག་ནས་ཨ་ནི་སོ་སོའི་ངོས་ནས་ཨ་ནི་སྐུ་གཟུགས་ཐུགས་ཅག་གནང་ཡ་དང་ཨ་ནི་བོད་ཕྱི་ནང་ལ་ཡོད་པའི་གི་ད་ཚང་མ་ལོ་རྡོག་སྒྲིག་པོ་བྱས་བྱས། རང་དབང་འཐབ་རྩོད་སྒང་ལ་ཤུགས་རྒྱག་རོགས་བྱེད་ཞུ་ཡ་ཡིན། དེ་བཞིན་གཞུང་འབྲེལ་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། སྤྱི་འཐུས་ཚོགས་གཞོན་འབྲོང་མོ་ཚེ་རིང་མཆོག་དགའ་ལྡན་ཕོ་བྲང་གི་དྲུང་ཆེ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཆུང་རྣམ་པ་དང་སྲི་ཞུའི་ལས་བྱེད་བཅས་ལྷན་འཛོམས་ཐོག་བོད་ཀྱི་ཟློས་གར་ཚོགས་པའི་གར་ཕྲུག་རྣམ་པས་གྲི་གར་དང་ཁྱུང་དཀར་པོ་ཞེས་པའི་གར་གླུ་གཉིས་ལས་གྲི་གར་ཞེས་པ་དེ་གཟིགས་འབུལ་གནང་སོང་། དེ་དང་སྦྲགས་ཉེ་ལམ་བོད་ནང་ས་ཡོམ་གྱི་གོད་ཆག་ལ་བོད་ཕྱི་ནང་གང་སའི་བོད་མི་ཚོགས་སྒེར་མང་པོས་གདུང་སེམས་མཉམ་སྐྱེད་ཆེད་འདི་ལོའི་ལོ་གསར་སྲུང་བརྩི་ཞུ་གི་མེད་པ་ཡང་གསུངས་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།